ལ། དེ་རིང་ང་ཚོ་སློབ་གྲྭའི་ནང་བོད་ལྗོངས་ལོ་གསར་བོད་སྲུང་བརྩི་ཞུ་ཡོད། ལ་སྐུ་ག་ལ་རེད། སློབ་གྲྭ་ལ་བོད་ལྗོངས་ལོ་གསར་བོད་སྲུང་བརྩི་ཞུ་ཡོད། བྱས་ཙང་དེ་རིང་བོད་ལྗོངས་ལོ་གསར་བོད་ལ་ད་ང་སྔ་ཙམ་འགྲོ་ན་མ་གཏོགས་ང་ཡང་འཁྲབ་སྟོན་གནང་འདོད་འདུག་ང་ཡང་མགྱོགས་པོ་འགྲོ་ན་མ་གཏོགས་དགེ་ལས་འཁྲབ་ས། ད་ང་འགྲོ་ན་མ་གཏོགས་ང་དགེ་ལས་འཁྲབ་ཀྱི། ཧ་ལ། མགྱོགས་པོ་མགྱོགས་པོ་ཟེར། མགྱོགས་པོ་མགྱོགས་པོ་བྱེད། ད་པཱ་ལགས་མ་ལ་ཞུ་དགོས། ཡ་ཡ། ཡ་ཡ་ག་རེ་དེ་ཡང་། ཡག་པོ་བྱེད་རོགས། ཡ། ཤོ། ཟེར་ན་བཅོས་མེད། མི་མེད་རྗེས་ལུས་ཐེབས་ས་རེད། བུ་མོ། ད་རང་སློབ་གྲྭ་འགྲོ་རྩིས་བྱེད་ཡོད་པས། བུ་ཨ་མ་ང་དྲན་པ་ཡོད་སོང་། ག་རེ་བྱེད། ང་ཚོ་འཛིན་གྲྭ་ནང་ཉི་མ་རྟག་པར་སྒོམ་རྒྱག་གི་འདུག་འོ་འདི་ག་རེ་ཕན་གྱི་རེད་ཨ་མ། དཔེ་ཡག་པོ་རེད། སྒོམ་རྒྱག་སྟངས་ཡག་པོ་ཤེས་ན་ད་འདི་ཁྱོད་རིག་པ་སྤྱང་པོ་གྲུང་པོ་ཨ་ནི་ཆེན་པོ་ཆགས་དུས་མི་བཟང་པོ་ཞིག་ཡིན་ད། ཡོད་བསམ་ན། ཨ་ནི་བྱེད་ན་ཡག་པོ་ད་ནི། ང་ཚོ་འཛིན་གྲྭ་གཅིག་པོ་མིན་པར་ནང་ལ་སྒོམ་རྒྱག་གི་ཡིན་ད་མ། ཡིན་ད་ཡིན་མ་ཚོ་ཞུ་གི་དངོས་གནས་ལ་ནི་སྒོམ་རྒྱག་ཐུབ་ན་དཔེ་ཡག་པོ་ཡོད་རེད་ད་ལ། ལགས་སོ་ཨ་མ། ད་དེ་སློབ་གྲྭ་མགྱོགས་པོ་རྩ་ལས་ཡིན། ཁྱེད་རང་སློབ་གྲྭ་ལ་དགེ་རྒན་དང་ལས་བྱེད་ཚོས་ཞལ་ལ་ཉན་པོ་བྱེད་དགོས་རེད་ད། ལགས་སོ་ཨ་མ། ཚང་མ་འགྲིག་ཡིན་ད། ལགས་སོ་ཨ་མ། རྗེས་སུ་མཇལ་ཡོང་། ཁ་ཤས་ལ། ཨོ་ཙི། ད་ག་ད་ཁ་བ་ཞུ་ཞིག་ལེགས་འདུག་ད་རིང་སློབ་གྲྭར་ག་རེ་བྱུང་། པཱ་ལགས་དང་མོ་ལགས། དེ་རིང་ང་ཚོའི་སློབ་གྲྭའི་ནང་བོད་ལྗོངས་ང་ཚོའི་བོད་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་སོང་། ང་ཚོའི་འཛིན་གྲྭའི་ནང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ངོ་སྤྲོད་བྱ་རྒྱུའི་གོ་སྐབས་རག་བྱུང་བ་ལ་ང་རང་ཧ་ཅང་གི་འདོད་པ་ཡག་པོ་ཁེངས་སོང་། ཨ་ནི་དེ་ནས་འགྲོ་འཛིན་གྲྭ་སོ་སོའི་བརྗོད་གཞི་མི་འདྲ་བ་མང་པོ་འདུག་འོ་རེད། བདེན་པ་རེད་པཱ་ལགས། ངས་ཅོ་ཅོ་ལབ་རྒྱུ་བདེན་པ་རེད། དེ་རིང་ང་ཚོའི་འཛིན་གྲྭའི་ནང་བོད་ཆོལ་ཁ་གསུམ་ནང་རྒྱན་ཆ་སོགས་ངོ་སྤྲོད་གནང་རྒྱུའི་གོ་སྐབས་རག་སོང་། དངོས་གནས་དེང་སང་སློབ་གྲྭའི་ནང་ཤེས་བྱ་གསར་པ་འདྲ་མི་འདྲ་སྦྱོང་ཡ་འདུག་ད་ར་ཅོ་ཅོ། རེད་རེད་རེད་རེད། འོ་ད་དེང་སང་ཕྲུ་གུ་འདི་ཚོ་ཡ་སློབ་གྲྭ་ལ་ཤེས་བྱ་གསར་པ་མང་པོ་སྦྱངས་འདུག་བོད་ཀྱི་ཆོས་དང་རིག་གཞུང་དང་འདི་ཚོ་ཡག་པོ་རེད་སྦྱངས་ལ། བསོད་བདེ་ཆེན་པོ་རེད་ད་ཁྱེད་ཚོ། ཡ་རེད་པ། ད་ཡིན་ན་ཧ་ཅང་དགའ་བོ་བྱུང་སོང་། ད་མ་ཚང་ནས་ང་རང་ཚོ་གི་བོད་ཀྱི་སྐད་ཡིག་བྱས། རིག་གཞུང་། ཡུལ་སྲོལ་གོམས་གཤིས་དེ་ཚོ་ཧ་ལས་པའི་ཕྱུག་པོ་རེད་ད། ད་དེ་ཚོ་སྦྱང་ས་དངོས་གནས་སློབ་གྲྭ་རང་ལ་རེད། དངོས་གནས། ངའི་ཚ་བོ་གཉིས་དེ་འདྲ་ས་མེད་ད། ད་སྔོན་མ་སྤོ་བོ་ང་བོད་ལ་ཡོད་དུས། བསང་གསོལ་བཏང་བའི་སྐབས་སུ་ལྷ་གསུམ་དུ་བཏང་བའི་ལུགས་སྲོལ་ཡོད་ད། རེད། རེད། སྤོ་ལགས། ལྷ་གསུམ་རྣམ་དག་ཞིག་ཉན་འདོད་འདུག་གཅིག་བཏང་དང་སྤོ་ལགས། ཡ་ཡ་ཡ། ལགས་སྤོ་ལགས། ཡ་ད་དེ་རེ་བཟོ་རོགས་ཞུ་ན། དཔེ་སྙན་པོ་འདུག་སྤོ་ལགས། དཔེ་སྙན་པོ་འདུག་བཀའ་དྲིན་ཆེ། ཅོ་ཅོ་ཁྱོད་གཉིས་ལ་ཡ། རྒན་ལགས་ཀྱིས་འཛིན་གྲྭ་ནང་སྒོམ་རྒྱག་དང་ལབ་ཀྱི་འདུག་པས། འདུག་ལབ་ཀྱི་འདུག་འདུག་འོ་ཙི་སྤོ་ལགས། དེ་རིང་ང་ཚོ་རྒན་ལགས་ཀྱིས་ཡ། སྐར་མ་གཉིས་གསུམ་སྒོམ་གནང་བཅུག་སོང་། དེའི་སྐབས་སུ་ད་ང་ཚོ་ཕན་ཚུན་བསམ་བློ་རྒྱུས་ལོན་བྱེད་བཅུག་གནང་། ཨ་ལེ། བྱས་ན་ཡག་པོ་རང་ནི། ང་ཚོ་འཛིན་གྲྭ་གཅིག་པོ་མིན་པར་ནང་ལ་སྒོམ་རྒྱག་གིན་གདའ། རེད། རེད་རེད། ཡ། ད་སང་ཉིན་ང་ཚོ་རྒྱལ་བ་སྐུའི་འཁྲུངས་སྐར་དུས་ཆེན་ཡིན་ཙང་། སང་ཉིན་ང་ཚོ་ཚང་མ་ཞོགས་པ་སྔ་པོ་ནས་ གྲ་སྒྲིག་བྱེད་དགོས་རེད། ཨ་ནི་སང་ཉིན་ང་ཚོ་དགོན་པ་ཁག་ལ་ཆོས་སྤྱོད་སྨོན་ལམ་དང་གཞིས་ཆགས་ཚོགས་ཁང་ནང་མཛད་སྒོ་ཡོད་ར། ང་ཚོ་མཛད་སྒོ་ཡང་འགྲོ་དགོས་རེད། རྒན་ཞབས་པད་ཀྱི་སྨན་བཅོས་ལེགས་གྲུབ་བྱུང་བ་དེ་ལམ་སང་དེ་ག་བ་ག་ས་ལ་གོ་གི་འདུག་ཁྱེད་ཚོ་ལ་རྒན་ལགས་ཀྱིས་གསུངས་གནང་སོང་ངས། གསུངས་སོང་། ཨ་ལེ། ཨ་ནི་ད་ལོ་དམིགས་བསལ་གྱི་རྒྱལ་དབང་མཆོག་ལ་བྱམས་བརྩེ་གཟེངས་རྟགས་ཞེས་ཟེར་ཡོད་ཙང་ཉིན་མོ་དེ་ལ་བྱམས་བརྩེ་ཉིན་མོ་ཞེས་སྲུང་བརྩི་ཞུས་ཡོད། ཨ་ནི་ང་ཚོ་ཉིན་མོ་དེ་གལ་ཆེན་པོ་རེད་བསམ་ནས་སྨོན་ལམ་ཡག་པོ་རྒྱག་དགོས་རེད་ད་ལོ། ཨ་ནི་སང་ཉིན་ང་ཚོ་གྲ་སྒྲིག་ཡག་པོ་ཅིག་བྱས་ཡིན་ད། ལགས་སོ། ཡ་ཞབས། ཇོ་ལགས་དགེ་ལེགས་སྐུ་ཁམས་བཟང་། ཡ་ད་སློབ་ཕྲུག་ཚང་མ་བཞུགས། སློབ་ཕྲུག་ཚོ་ད་དེ་རིང་རེས་གཟའ་ག་རེ་རེད། རེས་གཟའ་ལྷག་པ། དེ་རིང་རེས་གཟའ་ལྷག་པ་རེད་པ། བྱས་ཙང་དེ་རིང་ང་ཚོ་སློབ་སྦྱོང་འགོ་མ་ཚུགས་གོང་ལ་སྐར་མ་2་ཙམ་གྱི་སྒོམ་སྐྱོན་གྱི་ཡིན་ད། ད་སློབ་ཕྲུག་ཚོ་ང་ལྟ། སྒོམ་སྐྱོན་པའི་སྐབས་སུ་གཟུགས་པོ་དེ་དྲང་པོ་དང་མིག་གི་ཆ་དྲང་པོ་ལྟ། ཡ་ད་སློབ་ཕྲུག་ཚོ་གཟུགས་པོ་དྲང་པོ་ངང་བཞུགས་དང་། མིག་གི་ཆ་ལ་བཙུམ་ཨ། བསམ་བློ་དེ་ག་ཚོད་བཏང་ཡོད་མ་རེད་ད་སློབ་ཕྲུག་ཚོ། རྒན་ལགས། བསམ་བློ་ཞིབ་པོ་མ་བཏང་བྱས་ག་བ་ལ་བཏང་བ་རེད། དྲི་བ་ཡག་པོ་འདུག་ད། བསམ་བློ་དེ་མང་དག་ཞིག་གི་ཞལ་ལས་ལ་བསམ་བློ་གཏོང་ཨ། ཡ་ད་སློབ་ཕྲུག་ཚོ། ཡ་ད་སློབ་ཕྲུག་ཚོ་ད་འགྲིག་སོ་ཆ་དེ་ག་ལེ་ག་ལེ་ཕུད་དེ། སོ་སོ་མིག་ལ་ཤར། རྒན་ལགས། ལོ། འོད་ཟེར་སླེབས་མི་འདུག་ང་དོ་སྣང་བྱུང་། ཁ་དང་པོ་ཡིན་ན་དེ་རིང་ཡིན་ན་ག་ཕྱིན་པ་ཡིན་ན། ཁ་སྐད་དེ། ཁོས་ཚིག་གི་སྐྱོ་པོ་མ་རེད་པས། རེད་རྒན་ལགས། ཁོ་སྐྱོ་པོ་ནི་ཡོང་ཆེ་ང་ཚོ་ཁོ་བེད་པོ་ག་ལ་བརྗོད་མི་འདུག་ཨ་རེད། ཡང་ཁོ་དེ་རིང་ཡང་བསྐྱར་བྱོན་འདུག་ད། རྒན་ལགས་རྒན་ལགས། ཁོ་ཚོགས་ཐེངས་དང་པོ་ཡོད་ན་ཚོགས་ཐེངས་གཉིས་པ་ཉིན་མོ་རྟག་པར་ཡོད་རེད། ཨ་རེད། ཁོ་ཚོགས་ཐེངས་ཚོགས་ཐེངས་རང་རེད་ད། ཨ་ཁུ་ཤར་པ་སླེབས་འདུག་ཨོ་ཤར་པ་སླེབས་འདུག་ཤར་པ་སླེབས་འདུག་ཤར་པ་སླེབས་རྐང་གཅིག་ལྷག་ཞིག་ལགས་སོ་ཤག་ཨོ་མཁྱེན་ཤོག་མཁྱེན་ཤོག་སི་པན་དགོས། སི་པན་ངོ་མ། སི་པན་ངོ་མ་རེད། ཨོ་ཡ་ཡ་ཡ། ཨ་ནི། དེ་ལ་སྤུ་གུ་ཚང་མ་འདི་ལ་ཚོགས་འདུག་ཨ་ནི་ཁྱེད་རང་གོང་ཚད་ག་འདྲ་རེད། ང་སློབ་གྲྭ་འགྲོ་རེད་ཆོག་ག་རེད། ཨ་ལས་ཁྱོད་ནང་དུ། ང་ཕྱི་རྒྱལ་འགྲོ་ཡིན་ར་ནི། ཕྱི་རྒྱལ་འགྲོ་ཡིན་པས། ཨ་ལས་ཕྱི་རྒྱལ་འགྲོ་ན་ག་ཅི་ཡིན་པས། ཕྱི་རྒྱལ་འགྲོ་ར། ཕྱི་རྒྱལ་སྐད་ཡིག་སྦྱང་། ག་རེ་སྐད་ཡིག་སྦྱང་ཡིན་པས། ཨིན་ཇི། ཨིན་ཇི་ཡིན་པས། བོད་ཡིག་སྦྱང་དགོས་རེད། བོད་སྐད་སྦྱང་དགོས་རེད། བོད་པ་ནང་ལ་བོད་ཡིག་གལ་ཆེན་པོ་ཞིག་རེད། བོད་ཡིག་སྦྱང་ན་ག་རེ་བྱོས། བོད་ཡིག་གི་ལྟོ་སྤྲད་མ་རེད། བོད་ཡིག་ལྟོ་སྤྲད་ཀྱི་རེད་ད་འོ། ད་འོ་རིན་ཆེན། ང་ཚོའི་ཁྱིམ་མཚེས་ལ་བུ་འོད་ཟེར་ཟེར་ཞིག་མེད་དེ་དེང་སང་སློབ་གྲྭ་མ་འགྲོ་བར་གང་བྱུང་མང་བྱུང་འཁྱམས་ནས་བསྡད་ཀྱི་ཡོད་ཟེར་ད། སྐད་ཆ་གོ་ཡ་ཞིག་ལ་ཁོ་ནང་ནས་སློབ་གྲྭ་འགྲོ་གི་ཡིན་ལབ། ཨ་ནི་ལམ་ཁ་ཕྱེད་ཀ་ནས་སློབ་གྲྭ་མ་འགྲོ་བར་གང་བྱུང་འཁྱམས་ནས་བསྡད་རྒྱུ་ཁོ་ཨ་ཅག་དཔལ་སྒྲོན་ལགས་ཀྱིས་གཟིགས་གནང་འདུག་དང་། ང་ལ་ལ་ཆད་སོང་། ཨ་ལས། ཡོང་གི་མ་རེད། སློབ་གྲྭ་མ་འགྲོ་བར་གང་བྱུང་འཁྱམས་བསྡད་ན་ག་པར་འགྲིག་གི་རེད། ད་བྱས་ན་དེ་ལ་ཐབས་ཤེས་གང་དྲག་ང་རའི་བསམ་པ་ལ་ཁྱེད་རང་ཨ་ཁུ་དཀོན་མཆོག་ནང་ལ་ཕྱིན་ནས། དེ་བུ་འོད་ཟེར་ལ་བསླབ་བྱ་ཏོག་ཙམ་བརྒྱབ་ན་ཏོག་ཙམ་ཕན། ཕྱི་རུ་སྤོ་རྡོ་རྗེ་དང་རྨོ་བསམ་སྐྱིད་གཉིས་ཀྱིས་ལ་ཁྲལ་རྒྱག་ག་བྱེད་ཀྱི་ཡོད་རེད་དེ། ཉེན་ཚོར་ཞེ་དྲག་གནང་གི་ཡོད་ས་མ་རེད། ད་དུང་ལྟ་བ་རྙིང་པ་རེད། དུས་དེབ་དེ་ཚོ་ཕྱིན་ཚར་རེད་ཞེས་དབུགས་ཤེད་འདྲ་བཤད་ནས་བསྡད་ཀྱི་ཡོད་ས་རེད། བྱས་ཙང་སང་ཉིན་ཁྱོད་རང་ཨ་ཁུ་དཀོན་མཆོག་གྲོགས་པོ་ཡོང་རྒྱུ་བྱས་ནས་བུ་འོད་ཟེར་ལ་བསླབ་བྱ་ཏོག་ཙམ་བརྒྱབ་ན་ཏོག་ཙམ་ཕན། ཏན་ཏན་རེད། ང་སང་ཉིན་སྔ་ཙམ་ཕྱིན་རྗེས་བུ་དཀོན་མཆོག་ལ་བསླབ་བྱ་རྒྱག་ག་འགྲོ་དགོས། ཡིན་མདོག་ཁ་པོ་མ་རེད་ད། ཡིན་ན་ཡང་ཐབས་ཤེས་ཤིག་བྱེད་ཐུབ་ཀྱི་རེད། ཡ་ཡ། ད་སེམས་ཁྲལ་མ། ཨ་ཁུ་དཀོན་མཆོག་ལགས། ཨ་ཁུ་དཀོན་མཆོག་ལགས། ནང་ལ་བཞུགས་ཡོད། རིན་ཆེན་ཡིན་པས། ཨོ་རེད། ཨ་ཁུ་དཀོན་མཆོག་ནང་ལ་བཞུགས་ཡོད། ཁྱོད་ཚོ་འདུག་དེ་ལ་ཁོང་ཉལ་བསྡད་ཡོད་རེད། སྤྱིར་བཏང་དུ་ཁོང་ཨ་ཁུ་ཁྱོན་ནས་བཞེངས་ཀྱི་མ་རེད། མ་གཞི་ཡར་ནང་དུ། རྨོ་ལགས་རང་དེང་སང་བདེ་བོ་ཡིན་པས། བདེ་བོ་བདེ་རྐྱང་ཡིན། ད་པུས་མོ་ཏོག་ཙམ་ན་གི་འདུག་མ་གཏོགས་གཞན་པ་བདེ་བོ་བདེ་རྐྱང་ཡིན། ཨ་མ་སུ་རེད། ང་རང་ཚོ་ཁྱིམ་མཚེས་ཨ་ཁུ་རིན་ཆེན་ལགས་རེད། ཡ་ཡ། མར་སླེབས་ཡོང་ང་། ཨ་ཁུ་རིན་ཆེན་ལགས་བཀྲ་ཤིས་བདེ་ལེགས། མ་ཤོད་དུ་ཤོད་དུ། ད་རིན་ཆེན་ལགས། ད་ཞོགས་པ་སྔ་མོ་བཅར་དགོས་རྒྱུ་མཚན་གང་ཡིན། ད་འདི་ལ་སླེབས་དགོས་དོན་གཙོ་བོ་ནི་ཁྱོད་རང་བུ་དང་མཉམ་དུ་སྐད་ཆ་ཚིག་ཁ་ཤས་བཤད་དུ་སླེབས་པ་ཡིན་ད། འོད་ཟེར་ལགས། ཨོ། ཨ་ལས་འོད་ཟེར་ད་ཞོགས་པ་སྔ་མོ་ཉལ་ཡོད་ད། དེ་ནས་ཞོགས་པ་སྔ་མོ་ལངས་བཞག་ན་ཁོ་ཟི་ལ་གཉིད་ཁུག་འགྲོ་མ་རེད། ཨ་ལས་བྱས་ན་ཏིས་ཁོ་ངས་ཁོ་སྐད་བཏང་། མ་གཞི་ནས་ཁྱོད་རང་གི་བུ་དེ་དེང་སང་སློབ་གྲྭ་དུས་ཐོག་མ་བཅར་བ་དང་དགེ་ལས་ཞིག་ལ་ཉན་པོ་མེད་པ། ཨ་འདྲའི་གནས་ཚུལ་མང་པོ་གོ་ཡོང་གི་འདུག་ད། ཨ་འདྲའི་གོ་ཡོང་དུས་ཁྱོད་རང་ཚོ་ལ་སེམས་ཁྲལ་མེད་ན་ཡང་ང་ཚོ་གྲོང་པ་ཁྱིམ་མཚེས་ཤིག་ཡིན་པའི་ཆ་ནས་རང་བཞིན་གྱིས་སེམས་ལ་བདེ་བ་མེད་པ་ཡོང་གི་འདུག་ད། ཏིས་ཁོ་ངས་འོད་ཟེར་སྐད་བཏང་། བདེ་ཆེན། བདེ་ཆེན། ཨ་ཁ་ཏིས། འོད་ཟེར་ལགས། ཨ་ཁུ་རིན་ཆེན་གྱི་སྐྱོ་བ་རེད། ཡ་ཡ། འོད་ཟེར། འོད་ཟེར། ཡ་ལངས་མ་ལངས་ན། ཨ་མ། ང་ཡི་གེ་འབྲི་མི་འདུག་སློབ་གྲྭ་འགྲོ་མེད། མི་འདུག་དེ་ཚོ་ལ་ཕ་ཡུལ་ལ་ཡོད། ང་དེ་བས་ཀྱང་ཕ་ཡུལ་ལ་ཡོད། དཀོན་མཆོག་སློབ་གྲྭ་ལ་བོད་ལྗོངས་ང་ཚོ་ཕ་ཡུལ་གྱི་ཡོད་རེད་ལ། ཁོ་རང་གཉིས་འགྲོ་འདོད་མི་འདུག་ད་དགོངས་པ་ཞུ་ད་ལས་འདུག་ག་ཅི་ཨ་ད། ཨ་ལས་ད་བྱས་ན། ཡ། ཁྱོད་རང་གི་བུ་དེ་ཁྱོད་རང་ཚོ་རང་གི་ཁྲིད་ལ་བཏང་ན་བུ་ཡིན་ཚེ་དོན་དག་ལྡན་པ་ཞིག་ཆགས་ཐུབ་པ་ཁག་པོ་རེད་ད། གལ་སྲིད་བུ་འཚུབ་ལྡན་ཞིག་ཆགས་སོང་ན་ག་རེ་བྱེད་པ། ཨ་ཙི། ཞོགས་པ་སྔ་པོ་ནམ་ལོ། རིན་ཆེན། དེ་འདྲ་སེམས་པ་སྐྱོ་མདོག་ཁ་ཅིག་གང་ཡང་བྱེད་མ་སོང་། ཁྱེད་རང་གདོང་པ་ལྟ་ན་སེམས་པ་སྐྱོ་མདོག་ཁ་ཅིག་འདུག་ད། ཁ་ཅིག་མ་རེད། མ་གཞི་ང་ཚོ་གྲོང་པ་ཁྱིམ་མཚེས་ཨ་ཁུ་དཀོན་མཆོག་བཟའ་མི་གཉིས་དེ་བསམ་བློ་གཏོང་སྟངས་དེ་ཧ་ཅང་སྐྱོ་བོ་རེད་འདུག་སྤྱིར་བཏང་ཁོ་རང་འབྱོར་ལྡན་གྱི་ཁྱིམ་ཚང་ཞིག་ཡིན་ན་ཡང་། སྤྱོད་པ་བཟང་པོ་མེད་ན་མི་ཚེ་ནང་གང་ཡང་ཕན་གྱི་མ་རེད། དེང་སང་སྤྱི་ཚོགས་ནང་རྙོག་གླེང་མང་ཤོས་བཟོ་མཁན་དེ་ཤེས་ཡོན་ཚད་དང་ལྡན་པ་ཡོད་པ་གང་ཞིག་ལ་སྤྱོད་ངན་གྱི་ལྟ་བ་གི་ཤ་སྟག་རེད་འདུག་ཤེས་ཡོན་དེ་ཙམ་མེད་ན་ཡང་། སྤྱོད་པ་བཟང་པོ་ཞིག་ཡིན་ན་མི་ཚེ་ནང་གནོད་ཀྱི་མ་རེད། དེ་འདྲའི་བསམ་བློ་གཏོང་སྟངས་སྐྱོ་བ་ལ། ང་ནི་ཧང་རུ་སངས་སོང་། ཁ་ཅིག་གིས་མ་རེད་ད། འཛམ་བུ་གླིང་གང་སའི་མི། སེམས་ཁྲལ་དེ་ཚོ་ཁྱེད་རང་ཁྱེར་བ་མ་རེད། མ་གཞི་ནས་ང་རང་ཚོའི་ཕྲུ་གུ་དེ་ཚོ་ཡང་འོད་ཟེར་ནང་བཞིན་སྤྱོད་པ་ངན་པོ་ཞིག་ཆགས་སོང་ན། ང་ནི་མི་ལ་གདོང་སྟོན་ཡ་ད་ཕར་བཞག་ཉིན་རེའི་ཟས་ལ་བཅོས་ཡོད་ས་མ་རེད་ད། བྱས་ཙང་བྱས། ངའི་བུ་འོད་ཟེར་ལ་བསླབ་བྱ་རྒྱག་དུས་ཕ་མ་གཉིས་ཀྱིས་ལངས་ཕྱོགས་ངན་པའི་རྒྱབ་སྐྱོར་བྱེད་ཡོང་དུས། རང་ཕྲུག་མ་ཡིན་ཙང་དབང་ཆ་མི་འདུག་ག་ང་རང་ཚོ་ཕྲུ་གུ་གསུམ་པོ་དེ་རང་ཕྲུག་ཡིན་ཙང་ད་ལྟ་ནས་བསླབ་བྱ་ཡག་པོ་རྒྱག་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་འདུག་རེད་རེད། ཨ་རོ། སྐུ་མཁྱེན་རོགས་པ་བྱེད་དང་། རོགས་པ་བྱེད་དང་། བུ་སྐུ་མཁྱེན་རོགས་པ་བྱེད་དང་། རྒན་ལགས། རྒན་ལགས་དེ་སྤོ་བོ་ལགས་ཤིག་མཐོང་སོང་། སྤོ་བོ་ལགས། སྤོ་བོ་ལགས་ཡིན་པའི་གལ་མཐོང་མ་སོང་། ཁྱིམ་གྱི་སྤོ་བོ་ཞིག་མཐོང་སོང་རེད། སྤོ་བོ་ལགས་ཡིན། མཐོང་མ་སོང་། ད་ནི་གནང་སོང་། སྤོ་ལགས་ད་ཡང་གི་མཆོད་རྟེན་སྐོར་ར་རྒྱག་ག་འགྲོ་དུས་བརླག་ཤག་ང་ཚོ་གལ་མཐོང་མ་སོང་། རྒན་ལགས་ཅི། བུ་མོ། སྤོ་ལགས་ཤིག་མཐོང་སོང་། མཐོང་སོང་། མཐོང་སོང་། ལ་མེད་མེད། བུ། སྤོ་བོ་ལགས་ཤིག་མཐོང་སོང་། མཐོང་སོང་། ཨ་ན། ག་ནས་འགྲོ་ཤག་སྤོ་བོ། སྤོ་བོ་ལགས་ཕྱུ་པ་ནག་པོ་ཅིག་མཐོང་སོང་། ཕྱུ་པ་ནག་པོ། མཐོང་སོང་། མཐོང་སོང་། ཨ་ཙི། ཨ་ཤི། ཝེ། ཝེ། སྤོ་བོ་རེད་མ། ཡོད་ཡོད་ར། ཚེ་རིང་སོང་ཙང་། ཨོ་ཡ་བུ་ཚོ། ཁྱེད་རང་ཚོས་སྤོ་ལགས་ཤིག་མཐོང་སོང་ཨ། མཆོད་རྟེན་འདི་སྤོ་ཅིག་རེད་དེ་ཞེས་འོ་དེ་ཡིན་གྱི་རེད། ཨོ་དེ་པོར་ཏོ་དེ་འོ་ར་ས་ད་ཡིན་པ་རེད་དེ། འོ་དེ་ཡིན་གྱི་རེད། ཨི་ཙ། ད་པཱ་ལགས་ག་པར་འགྲོ་རེད་ད། ས་དེ་ར་བུ་ལ་སྐད་ཆ་དྲིས་དུས་སྤོ་བོ་ལགས་ཞིག་འདུག་དེ་ཞིག་པཱ་ལགས། ཨོ་པཱ་ལགས་ཕར་འདུག་པཱ་ལགས་ཕར་འདུག་མགྱོགས་སེ་འགྲོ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 ། མགྱོགས་སེ་འགྲོ་མགྱོགས་སེ་འགྲོ། པཱ་ལགས། པཱ་ལགས། ཐུགས་རྗེ་ཆེ། པཱ་ལགས་ག་ཟེར། ང་རེད། ད་ང་ཚོ་གྲོང་པ་ཕན་ཚུན་བུ་ཞིག་མེད། ཨོ་འོད་ཟེར། ཁོ་རང་ཁོ་དང་མཉམ་དུ་རོགས་པ་ཁ་ཤས་ཤིག་ང་འདི་མཆོད་རྟེན་སྐོར་ར་རྒྱག་དུས་རྐང་བཙུགས་ནས་འབུད་རྒྱག་བཏང་ཟེར། ད་རོགས་པ་བྱས་འདི་ཕར་བཞག་ད་དུང་ཁྲིད་ཀྱི་ཤོད་ནས་ཕྱིན་ཟེར། ད་བུ་ཆུ་རིང་གི་ཀུ་ཅོ་ཁྱི། ཁྱོད་མ་རེད་པཱ་ལགས། བུ་འོད་ཟེར་སྤྱོད་པ་ངན་པ་ཡོད་པ་ཚང་མ་ཧ་གོ། མ་གཞི་ནས་ཁོ་རང་མི་མང་པོ་ལ་གནོད་སྐྱེལ་ཚར། ཁྱོད་མ་འདུག་པ་སྤྲོ་སྣང་ལ། ད་སློབ་ཕྲུག་ཚོ། ཤོག་བྱང་ཡར་ལ་བཙུགས་ལ་གཟིགས་དང་། ལ་གཟིགས་ན། ངས་རྒན་ལགས། སློབ་གྲྭ་བསྟན་འཛིན་རེད། དེ་ནས་ན། སྨན་ཁང་བཙུགས་པ་གཟིགས་དང་། ད་ལྟ་དེ་རིང་གི་དངོས་སུ་ག་ཡིན་པ་འདུག་ཡང་ཁ་ཡིན་པ། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་སྐོར། དཔེ་ཡག་པོ། ད་དེ་རིང་ང་ཚོ་སློབ་ཚན་འདི་བོད་རྒྱལ་པོ་སྲོང་བཙན་སྒམ་པོ་སྐོར་ལ་ཡིན་ད། བྱས་ཙང་ཡག་པོ་བྱས་གསན་ཨང་། དང་པོ་དེ་ལ་ཁོང་གི་འཁྲུངས་ལོ། གཉིས་པ་དེ་ལ་ཁོང་གི་ཡབ་དང་ཡུམ་གྱི་མཚན། གསུམ་པ་དེ་ལ་ཁོ་ལ་བཙུན་མོ་མང་པོ་ཡོད་པ། བཙུན་མོ་མང་པོ་ནང་ནས་ཁོ་ལ་བཙུན་མོ་གཙོ་བོ་གཉིས་སྐོར་ལ་ནི་ཏོག་ཙམ་ཅིག་སློབ་ཁྲིད་བྱས་ནས་བྱས་ཙང་ཡག་པོ་བྱས་གསན་ཨང་། ཡེ་ཤུ། ཁོང་ག་གནང་སོང་། ད་ང་རང་ཚོའི་གྲོང་པ་ཕན་ཚུན་བུ་ཞིག་མེད། སུ་འོད་ཟེར། ཨོ། ད་ཁོ་རང་དང་མཉམ་དུ་རོགས་པ་ཁ་ཤས་ཤིག་ ང་མཆོད་རྟེན་ལ་སྐོར་ར་རྒྱག་སྡོད་དུས། རྐང་བཙུགས་ནས་མར་རིལ་སོང་། ད་དེ་ཚོའི་རོགས་པ་བྱེད་རྒྱུ་དེ་ཕར་བཞག་ཤིག་ཁྲིད་ཀ་ར་ཁྱོན་ནས་ཤེས་སོང་། ད་དེ་འདྲའི་བུ་སྤྱོད་ངན་ཞིག་འདུག་སྤྱོད་པ་ངན་པ་དེ་འདྲ་ག་རེ་བྱེད་དགོས་རེད། ཕ་མ་གཉིས་ཀྱི་སྤྱོད་པ་དེ་ཡང་བུ་ལ་སྦྱངས་ཡིན་ས་རེད། ཉི་མ་གཅིག་ཏན་ཏན་བུ་ཐུག་གིས་ཐུག་མ་གཞི་ནས་སྤོ་བོ་ཁྱེད་རང་རྐང་པ་དང་ལག་པ་ལ་རྨ་བྱུང་ས་རེད། རྨ་ཁ་རང་དེ་བཟོས་མ་སོང་། བྱས་ན་ཡག་པོ་བྱུང་། མཚན་ཉིན་ནས་སྐོར་ར་འགྲོ་དུས་ཁོ་ཚོ་ཡོད་པ་ཡིན་ན་ཐག་རིང་ཙམ་བསྡད་ནས་ཤི། ཉི་མ་གཅིག་ཁོ་ཚོ་ལ་ལས་རྒྱུ་འབྲས་ཤིག་ཏན་ཏན་འཁོར་གྱི་འདུག་སྤོ་བོ་རྨོ་མོ། དེ་རིང་ང་ཚོས་བོད་རྒྱལ་ལགས་ཀྱིས་རྒྱ་བོད་གཉིས་ཀྱི་བཙུན་མོ་བོད་དུ་གདན་དྲངས་པའི་སྐོར་ལོ་རྒྱུས་བཤད་བྱུང་བས་ང་ནི་སེམས་པ་ཧ་ཅང་དགའ་བོ་བྱུང་སོང་། དེ་རིང་གི་ཉིན་མོ་ནི་ཉིན་མོ་གཞན་དང་མི་འདྲ་བ་ཞིག་བྱུང་སོང་། ད་བྱས་ན་ཡག་པོ་བྱུང་འདུག་ ཁ་ཤས་བཟོ་རྒྱུ། མ་རེད་མ་རེད། ད་ཡང་ལ་དོགས་པ་ཆེ། འོད་ཟེར། འོད་ཟེར། དེ་ཤོད་དང་འོད་ཟེར། འོད་ཟེར། དེ་ཤོད་དང་། ད་སློབ་སྦྱོང་བྱེད་ཀྱི་མེད། ང་ཚོའི་ཁྱིམ་མཚེས་ནང་ཁུལ་གྱི་ཨ་ཁུ་རིན་ཆེན་གྱི་བུ་གཉིས་དང་བུ་མོ་མཚོ་མོ་ལ་ལྟོས་དང་། ག་འདྲའི་ཡག་པོ་བྱེད་འདུག་ཟེར། ཁོ་ཚོ་མིག་དཔེ་ལྟ་བར། ཁྱེད་རང་ག་རེ་བྱེད་པ་རེད། མ་གཞི། དེ་རིང་འཛིན་གྲྭའི་ནང་ག་རེ་ལབ་སོང་། སྤོ་བོ་དང་རྨོ་མོ་གཉིས་ཉི་མ་རྟག་པར་ང་ལ་ཡི་གེ་ག་རེ་ལབ་སོང་། སྐད་ཆ་དྲིས་ཀྱི་འདུག་སང་ཉིན་ནས་ང་ལ་བོད་ཡིག་སྦྱང་གི་ཡོད་པས། སློབ་སྦྱོང་སྦྱང་གི་ཡོད་པའི་སྐད་ཆ་རང་ཞིག་དྲིས་མ་བསྡད་ད། ང་ཉོབ་ཀྱི་འདུག་ལྷག་པར་བོད་ཡིག་སྒྲུང་དེབ་ཀློག་ཡ་དང་བོད་ཡིག་གཟུགས་འབྲི་ཡ་དེ་ཚོ་དེ་ཧ་ཅང་ཉོབ་ཀྱི་འདུག་བོད་ཡིག་མཐོང་བ་ན་ཁོང་ཁྲོ་ལངས་ཡོང་གི་འདུག་ཨ་ལེ། ཁྱོད་རང་བོད་པ་མ་རེད་པས། བོད་ཡིག་ལ་ཉོབ་ཀྱི་འདུག་ཁོང་ཁྲོ་ཟ་གི་ལབ་བསྡད་ན། ཡར་རྒྱས་འགྲོ་ཡ་ཞིག་ད་ཕར་བཞག་ད་ལྟ་བོད་ཡིག་ཏོག་ཙམ་ཡོད་པ་དེ་ཡང་བརྗེད་འདུག་ཟེར། ང་ཚོའི་བོད་པའི་སྐད་དང་རིག་གཞུང་། གོམས་གཤིས་བཟང་པོ་ཚོ། ཁྱེད་ཚོས་བདག་པོ་མ་བརྒྱབ་ན་སུས་རྒྱག་གི་རེད། ང་ཚོ་ནི་གསང་སྤྱོད་ནང་དོན་མི་ཞིག་རེད་ད་ཟེར། འོད་ཟེར། སྤོ་བོ་ལབ་པ་དེ་དངོས་གནས་བདེན་པ་རེད་ད། ཁྱེད་རང་སྤྱོད་ངན་རྐྱང་རྐྱང་གི་མི་ཚེ་ཡོད་མ་རེད་ད། སྐད་ཆ་བཤད་སྟངས་ཡིན་ན་སློབ་སྦྱོང་རེད། རྣམ་འགྱུར་བསྟན་སྟངས་ཡིན་ན་སློབ་སྦྱོང་རེད་ད། མི་ཚང་མས་འོད་ཟེར་གཅིག་བྱས་ཤག་གཉིས་བྱས་ཤག་ལབ་བསྡད་ན་མི་སྤོ་རྨོ་གཉིས་ཡང་སྐྱིད་པོ་མི་འདུག་ངོ་ཚ་གི་རེད། རང་གི་པཱ་ལགས་དང་ཨ་མ་ལགས་གཉིས་ལ་ལབ་ན་དཀའ་ལས་ཁག་པོ་རེད་ད། ད་སོ་སོས་བསམ་བློ་ཡག་པོ་བཏང་བྱས་ཡར་རྒྱས་གཏོང་ཨ། འོད་ཟེར། འོ་སོང་ཨེ། པཱ་ལགས་ཨ་མ། ཉོབ་བྱུང་། ཁ་ཅིག་ཟེར་རང་ན། ཉོབ་བྱུང་། ལ་ལ་ཁ་ཅིག་སྤོ་བོ་དང་། ཉོབ་བྱུང་། ཁ་ལ་ཅང་། ཁ་ཅིག་ཟེར། སྤོ་བོ་དང་རྨོ་མོ་གཉིས་ཆུ་མོ་ཡང་ཅི་ཅང་མ་བྱུང་། ང་བོད་ཡིག་ལ་སྤྲོ་བ་མེད། སྤོ་བོ་གཉིས་ཀྱིས་བོད་ཡིག་སྦྱང་རེད། རིག་གཞུང་བདག་པོ་རྒྱག་རེད། མང་པོ་ལབ་སོང་། དེ་ཚོ་ག་རེ་ཕན་ཐོགས་ཡོད་རེད། ཨ་མ་ལགས། སྤོ་བོ་དང་རྨོ་མོ་གཉིས་ངོ་མ་བོད་ནང་ཡི་གེ་སྦྱངས་རེད་པ། ཨ་ནི་བྱས་ཙང་བོད་ལ་དོ་སྣང་མང་ཙམ་སླེབས་ཡོད་ཙང་སྐད་ཡིག་དང་རིག་གཞུང་རྩ་ཆེའི་དོན་ལ་ལབ་ཡོད་ཀྱི་རེད། སྤོ་བོ་དང་རྨོ་མོ་གཉིས་དེ་ཨིན་ཇི་དང་བོད་ཡིག་ཨིན་ཡིག་དང་ཨིན་སྐད་སོགས་ཡོད་ཨ། མཐོང་མྱོང་པོ་ཡོད་མ་རེད། བོད་ཡིག་མ་གཞི་བོད་ལ་སྐྱེས་རེད་པ། ཨ་ནི་བྱས་ཙང་ནི་བུ་ཁྱེད་རང་རྒྱ་གར་ལ་སྐྱེས་རེད་ད། ཕ་ཡུལ་སོ་སོ་རེད་ད། ཨིན་སྐད་དང་ཨིན་ཡིག་དེ་སྦྱང་དགོས་རེད་ད། བོད་ཡིག་དེ་ད་མ་ཤེས་ན་ཁྱེད་རང་ཡོང་མ་རེད། ཨིན་ཡིག་དང་ཨིན་སྐད་དེ་སྦྱང་དགོས། འདི་གཉིས་མ་ཤེས་ན་ཁྱོད་ལམ་ཁ་བརླག་ཡ་རེད་ད། ཧོ་ཟེར། ལོང་བ་དང་འོན་པ་གཅིག་མཚུངས་ད་བུ། ཧོ་ཟེར། རེད་རེད་བུ། བུ། ཨ་མས་ལབ་པ་དེ་བདེན་པ་རེད་ད། ཁྱེད་རང་བོད་སྐད་དང་རིག་གཞུང་སོགས་སྦྱངས་ནས་ཕན་ཡོད་མ་རེད། དེ་ཡི་དཔེ་བཞག་ར། གལ་སྲིད་ཁྱེད་རང་རྒྱ་གར་ཚོང་ཁང་ནང་འགྲོ་དུས་ཁྱེད་རང་བོད་སྐད་རྒྱབ་བྱས་དགོས་མཁོའི་ཅ་ལག་དེ་རག་གི་རེད། ཁྱེད་རང་རག་གི་མ་རེད་ཨ་ཙི། ད་གལ་སྲིད་ཁྱེད་རང་རྒྱ་གར་སྐད་ཤེས་ཀྱི་མེད་ན་ཡང་ཁྱེད་རང་ཨིན་སྐད་རྒྱབ་ན་ཁྱེད་རང་ལ་དགོས་མཁོའི་ཅ་ལག་དེ་རག་གི་རེད། བོད་སྐད་དང་བོད་ཡིག་གི་མི་ཚེ་ལ་ཕན་གྱི་མ་རེད། ད་ སྤོ་སྤོ་དང་རྨོ་མོ་གཉིས་ཀྱིས་ལབ་པས་ལ་ག་རེ་ཉན་རེད། ཨ་ཙི་གཡུག་ཞོག་ད་ཁྱེད་རང་དབྱིན་སྐད་སློབ་ཚན་དེ་ཡག་པོ་སྦྱངས་ན། མ་འོངས་པ་ཁྱེད་རང་གི་མི་ཚེ་ལ་འབྲས་བུ་བཟང་པོ་ཞིག་ཡོང་ཁོ་ཐག་རེད། དབྱིན་ཇི་སྤྲད་ང་ཏག་ཏག་ཡོད་པ། རེད་དེ། བུ། ད་ཁྱེད་རང་དབྱིན་ཇི་སློབ་ཚན་དེ་ཡག་པོ་སྦྱངས་ན་མ་གཏོགས། བོད་ཡིག་གི་ལྟོ་ཅིག་མ་རེད་ད། སྤོ་ཏོ་དང་རྨོ་ཏོ་གཉིས་ཉི་མ་རྟག་པར་བོད་ཡིག་བོད་ཡིག་ལབ་བསྡད་འདུག་ཅི་ཟེར་ཉེ་འདུག་འོད་ཟེར་ག་ཡ་མ། ངས་རྗེས་ལ་སྤོ་སྤོ་ལ་སྐད་བཤད། པཱ་ལགས། ཡ། རང་གིས་འོད་ཟེར་ལ་ཅིག་ལབ་ཡིན། ཡ་འོ་ལེགས། ད་ཁོ་རང་བོད་ཡིག་སྦྱངས་ནས་མ་འོངས་པར་མི་ཚེ་ལ་ག་རེ་ཕན་ཐོགས། ངས་བྱས་ན་ཁོ་རང་བོད་ཡིག་སྦྱངས་ནས་ཕན་ཐོགས་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་དེང་སང་སྤྱི་ཚོགས་ནང་ལ་དབྱིན་སྐད་མ་ཤེས་པ་ཡིན་ན་མིག་ལོང་དེ་ཡང་ལོང་བ་རེད། ལྕེ་ཡ་བཅོས་ལྐུགས་པ་རེད། ད་ག་པར་ཕྱིན་ནའི་ཐ་ན་ཇ་ཁང་ནང་འགྲོ་དུས་དབྱིན་སྐད་མ་ཤེས་པ་ཡིན་ན་ཚར་རེད་པཱ་ལགས། ད་དེང་སང་དུས་ཚོད་ཁོ་རང་འགྲན་བསྡུར་གྱི་དུས་ཚོད་པཱ་ལགས། སྔོན་མའི་དུས་ཚོད་ཕྱིན་ཚར་རེད་པཱ་ལགས། ད་པཱ་ལགས་སྐུ་མཁྱེན། ངའི་བུ་ལ་འཕྲོ་བརླག་མ་བཏང་རོགས། ཁྱེད་རང་གི་བུ་དེ་ངས་ཆུ་ནས་མར་བཏབ་པའི་ཚ་བོ་རེད། ཁོ་ལ་བོད་པའི་སྤྱོད་ལམ་བཟང་པོ་དང་གོམས་གཤིས་བཟང་པོ་སོགས་སྦྱང་ཐུབ་ན་མི་ཚེ་འདིའི་ཐོག་ནས་ལ་ཡིན། ཡ་ཡ། ད་ང་གཉིས་ཀྱི་སྔ་རུ་རེད། ད་བྱས་ན་དེ་རིང་ནས་ང་གཉིས་ཀྱིས་བྱེད་དུ་ཕྱིན་མི་ཡོང་། ཁྱེད་རང་ཚོ་ག་རེ་བྱེད་འདོད་བྱེད་རོགས། ད་པཱ་ལགས་འགྲིག་སོང་། ང་རང་གཉིས་བུ་ལ་ང་རང་ཡང་བལྟས་ཡིན། མང་དང་། སྤོ་སྤོ། སྤོ་སྤོ། ལོ། ཁ་ནག་སོང་མོ། ཁོང་ཚོ་ནི་ཁོང་ཁྲོ་ཞེ་པོ་ཟ་ནས་ཡར་འགྲོ་བསྡད་ཤག་ཁོ་ལ་ག་བྱེད། ཁོ་རང་གིས་འོད་ཟེར་ལ་གཤེ་གཤེ་མ་བཏང་། ང་གཉིས་ལ་ལབ། ང་གཉིས་ནང་ལ་སྡོད་དུས་འོར་མི་འདུག་ང་ཡང་མི་འདུག་སྐྱེ་དམན་གྱི་ལས་ཀ་ཚང་མ་ང་བྱེད་དགོས་འདུག་ད། རེད། ང་ཡང་དེ་ནང་དེ་ནི་དེ་ནི་མི་འདུག་སང་ཉིན་ཞོགས་པ་ཁོ་ལ་ཐུག་ན་འགྲིག་མ་རེད། རེད་རེད། ཁོང་ཁྱེད་རང་གིས་ལབ་པ་དེ་བདེན་པ་རེད། ད་ང་གཉིས་སང་ཉིན་ཞོགས་ཀས་ཐོན་ན་འགྲིག་ས་རེད། རེད་ད། འགྲིག་གི་འདུག་འགྲོ་ན། འགྲོ་ཤིག་ད། ཨོ་མ་ནེ། ཨོ་མ་ནེ་པདྨ། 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 ཨོ་མ་ནེ། པཱ་ལགས། ཨོ་མ་ནེ་མ་ནེ། པཱ་ལགས། ད་ང་གཉིས་ཁྱོད་གཉིས་ཀྱི་ནང་སྡོད་ཐབས་མི་འདུག་ག་རེ་འདུག་ད་ང་གཉིས་ཟུར་ཞིག་ལ་ཁང་ཆུང་ཞིག་ན་སྡོད་ན་འགྲིག་པཱ་ལགས་ཞིག་ཟུར་ལ་ཁང་ཆུང་ཞིག་ག་རེད། ད་ང་གཉིས་རྩྭ་ཁང་ཞིག་རག་ན་རེད། ཤིང་ཁང་ཞིག་རག་ན་རེད། ད་ཐོག་རྒྱག་ཙམ་བྱུང་ན་འགྲིག་ས་རེད། ཨ་ཙི་པཱ་ལགས་ཨེ་རེད་མ་རེད་ད། དེ་འགྲིག་འགྲིག་རེད་པ། དེ་ལས་ཁྱེད་རང་ཚོ་ང་གཉིས་ཀྱི་སྐོར་ལ་སེམས་ཁྲལ་གནང་དགོས་མ་རེད། ང་གཉིས་འགྲིག་འགྲོ་གི་རེད། དེ་ལས་ཁྱེད་རང་ཚོ་སྐྱིད་པོ་ཞིག་སྐྱིད་པོ་བྱེད་འདོད་ཤོག་འོང་གོ། ཨ་ཙི་པཱ་ལགས་དེ་མ་ལབ། པཱ་ལགས། ཨ་མ་ལགས། ཨ་ནི་བུ། འོད་ཟེར་ལ་ཡག་པོ་ཞིག་ལྟ་འོང་གོ། ང་གཉིས་དཀོན་མཆོག་གིས་གཤེ་གཤེ་བཏང་བཏང་ཡིན་སེམས་ལ་བདེ་བ་མི་འདུག་ད་ང་གཉིས་ཟུར་ཞིག་ལ་ཁང་ཆུང་ཅིག་རག་མིན་ལྟ་ག་འགྲོ་གི། ད་ཨ་ཁུ་དཀོན་མཆོག་ག་རེ་བྱས་པ་རེད། དེ་འདྲ་ད་ཡོད་མ་རེད་བསམ། ད་ག་རེ་བྱུང་དཀོན་མཆོག་ཁོ་རང་ང་གཉིས་ཀྱི་བུ་ངོ་མ་རེད། དཀོན་མཆོག་ཁོ་ལ་ཁག་ཡོད་མ་རེད། ཁོ་རང་ལ་ཁོག་པ་རྒྱག་གི་ཚང་མ་ཁོ་རང་གི་སྐྱེ་དམན་དེ་རེད་བུ་མོ། སྐྱེ་དམན་དེ་ག་དུས་ཡིན་ན་བུ་དེ་ཕྱི་རྒྱལ་བཏང་རྐྱང་རྐྱང་ལབ། ང་སྤོ་མོ་གཉིས་ལ་རྣམ་འགྱུར་ངན་པ་རྐྱང་རྐྱང་སྟོན་ནས་ད་བར་འཛུམ་ཞིག་སྟོན་མྱོང་མེད་ད་བུ་མོ། བྱས་ཙང་ང་སྤོ་མོ་གཉིས་ནང་ནས་ཕྱིར་ཐོན་ཡོང་བ་ཡིན། སྤོ་ལགས་དང་རྨོ་ལགས་དེ་ངས་དེ་འདྲ་མ་བྱེད། སྐད་ཆ་བཤད། ལའོ། ཅི། ད་ཨ་ཁུ་དཀོན་མཆོག་གིས་སྤོ་ལགས་དང་རྨོ་ལགས་གཉིས་ནང་ནས་ཕུད་ཤག་ཟེར་གྱི་འདུག་ག་རེ་བྱེད་འོ། ཨ་ལས། དེ་འདྲ་ཐབས་སྐྱོ་བ་ད། གལ་ཡོད་མ་རེད། ད་ལྟ་ནང་ལ་ཁྲིད་ཤོག་རྗེས་ནས་རོགས་པ་བརྒྱུད་ནས་ནང་འཚོལ་བཅུག་གི་རེད། ཡ་ཡ། ང་ཡོང་རྒྱུ་ཡོང་རྒྱུ་ད་ཞ་ཡིན་ད། ཡ་ཡ། སྤོ་ལགས་དང་རྨོ་ལགས་གཉིས་སེམས་ཁྲལ་མ་བྱེད་དང་ངའི་ནང་ལ་བསྡད་ཆོག་གི་རེད། ཕུད་ཤོག་ཡ་ཡ། ཨ་ཙི། ཧེ་ལོ། ད་དེ་རེད། ཨ་ཁུ་ཚོ་ནང་འདུག་ག་རེད། མ་རེད། ཁྱེད་རང་ཚོ་གཉིས་བྱེད་སྟངས་དེ་ཧ་ཅང་ཐབས་སྐྱོ་བོ་རེད་ད། ཕ་མ་ནང་ནས་ཕྱིར་འབུད་གཏོང་མཁན་ཡོད་རེད་པས། ཕ་མ་ནང་ནས་ཕྱིར་འབུད་གཏོང་བའི་གནས་ཚུལ་དེ་ས་ཁྱབ་རྡོ་ཁྱབ་ཕྱིན་ནས་དེང་སང་ཁྱེད་རང་ཚོ་གཉིས་ལ་ཡིད་ཆེས་བྱེད་ཀྱི་རག་ཡོད་མ་རེད། མ་གཞི་ཁ་སང་ཁྱེད་རང་གི་བུ་དེ་ནང་ལ་འབྱོར་ནས་ལན་རྒྱག་མཁན་མ་བྱུང་བ་དང་ཁྱེད་རང་ཚོ་གཉིས་ཚོང་ཟོག་ཉོ་རུ་ཕྱིན་འདུག་ད་ཁྱེད་རང་ཚོ་གཉིས་ཕ་མ་ནང་ལ་མགྱོགས་པོ་སླེབས་ན་མ་གཏོགས་ཁ་མ་དཀའ་ངལ་ཆེན་པོ་འཕྲད་སྲིད་ཀྱི་རེད་ད། བུ་ནི་ཁྱེད་རང་ཚོ་གཉིས་འཕྲོ་བརླག་བཏང་ས་རེད། ད་གང་གཟབ་གཟབ་བྱས་ན་མ་གཞི་དཀའ་ངལ་ཆེན་པོ་འཕྲད་སྲིད་ཀྱི་རེད་ད། དཀོན་མཆོག་ཉོ་ཕོར་བཅུག་འདུག་ག་རེ། ཨ་ཁུ་རིན་ཆེན་ང་ཕོན་སླེབས་ཟེར་ར། ག་རེ་འདས་པ་པཱ་ལགས་ཨ་མ་ནང་ནས་ཕུད་ཕྱིར་འབུད་བཏང་ནས་ཡོང་རེ་ལས་འདུག་ང་ལས་འདུག་ངས་ཕུད་ཟེར། ངས་ནི་ཕུད་མེད་ད། ད་དེ་དག་ཚང་མ་ཁྱེད་རང་རང་རེད། ཁྱེད་རང་གིས་དབང་ཡོད་བཤད་ཡ་མང་དྲགས་པ་དང་། རྒྱུ་ནོར་ཡོད་བསམ་པའི་སྤོབས་པ་དེ་ལ་ཁྱེད་མཉམ་དུ་ང་ཡང་ནག་པོ་ཆགས་སོང་། སྤྱིར་བཏང་ང་ཡང་པཱ་ལགས་དང་ཨ་མ་ལགས་གཉིས་མཉམ་དུ་འགྲོ་ན་བསམ་བྱུང་སྟེ། ཡིན་ནའི། ང་རང་ཚོ་ལ་བུ་གཅིག་ལས་མེད་པ། འདི་ལྟར་ཁ་བྲལ་ཐུབ་མ་སོང་། ད་ཁྱེད་རང་ག་པར་འགྲོ་ནའི་ང་ལ་ཁྱད་པར་མི་འདུག་བསམ་བློ་མང་པོ་བཏང་། དཔྱད་པ་མང་པོ་བྱས་ནས། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དེ་ཚོ། ང་ཚོ་དངོས་གནས་མཁོ་བ་ཞིག་རེད་འདུག་ད། ཨ་ཁུ་རིན་ཆེན་གྱི་བུ་གཉིས་ཀ་བོད་གཞུང་ལས་བྱེད་རེད། ད་བུ་མོ་དེ་ནི་ཨ་རིའི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་རེད། ད་ང་རང་ཚོ་ལ་བུ་གཅིག་ལས་ཡོད་མ་རེད། ད་ཁོ་ཡང་ལས་མི་འཁྱམས་འདུག་ད་ང་ཧ་གོ་མ་སོང་། ད་ང་པཱ་ལགས་དང་ཨ་མ་གཉིས་དགོངས་དག་ཞུས་ནས་ནང་ལ་ཕྱིན་ཡོང་གི་ཡིན། ཨ་ཁུ་རིན་ཆེན་ལབ་པ་དེ་བདེན་པ་རེད། ཨ་ཙི། སྤོ་ལགས་དང་རྨོ་ལགས་གཉིས། སོ་སོ་ནང་མ་བསྡད་བྱས་མིའི་ནང་བསྡད་ནས་ཨ། ང་ཚོ་ངོ་ཚ་སོང་བསམ་ཚེ། འགྲོ་ནང་འགྲོ། འགྲོ། འགྲོ་ལེ། ད་འགྲིགས། ཁྱེད་རང་ཚོ་ང་ཚོ་གཉིས་ལ་འདོད་པ་མེད་ན། ང་ཚོ་གཉིས་ཡང་ནང་ལ་ལོག་རྒྱུ་འདོད་པ་མི་འདུག་ཁྱེད་རང་ཚོ་ག་རེ་བྱེད་ན་བྱེད་ཤིག་ང་ནི་གནས་སྐབས་རིང་ཨ་ཁུ་རིན་ཆེན་ལགས་ཀྱི་ནང་ལ་བསྡད་ན་སྐྱིད་ས་རེད། ཡོང་གི་མེད། ཁྱེད་རང་ཚོ་ལོག་རྒྱུ། ཡ། ཨོ་རྨོ་མོ་སེམས་ཁྲལ་མ་བྱེད་ཨ། བུ། ད་ལྕགས་པོ་བྱས་ཨ། ལྕགས་པོ་བྱས་ལོ། བུ། ད་ལྕགས་པོ་བྱས། བུ་ད་མི་ཆོག་སོང་། ལྕགས་པོ་བྱས། པེ་ཤ་ལྕགས་པོ་ལྕགས་པོ་བྱས། བུ། ཕ་རོལ་ཅིག་ང་ལ་ཁ་པར་བཏང་། བུ་ཟེར་ལས་ཅིག་ཨོའི་ཚེ་དཀོན་མཆོག་བུ་འོད་ཟེར་འབྱོར་མ་སོང་། ཆུ་ཚོད་ག་ཚོད་ལ་འབྱོར་གི། ཆུ་ཚོད་7་པ། ཡ་ཡ་ཡ། ཡ་ཡ་ཡ། ཆུ་ཚོད་7་པ་ཟིན་ཟིན་ཞིག་ལ་ཚེ་གཅིག་ནི། བུ། ཨང་། བུ་འོད་ཟེར་ཡིན་པས། ང་བུ་འོད་ཟེར། ཨོ་ད་ཕྱི་ནས་ཡག་པོ་བྱུང་སོང་། ཚེ་རིང་སྐྱིད་ཟེར་མི། ང་ཨ་ཁུ། ཨ་ཁུ། ཨོ་ཨ་ཁུ་རེད་ཟེར། ཨོ་ཡ། ལམ་ཁ་ལ་དཀའ་ངལ་ཅིག་མ་སོང་ཨ། ག་བ་ག་བ། ཨ་ནི་ཡག་པོ་བྱུང་ད། དེ་མ་འགྲོ། ངས་ཕར་མོ་ཊ་བླངས་ཤིག་འགྲོ། འདི་གཉིས་ཀྱི། འདི་ཞུ། ད་ནང་ལ་ཨ་མ་དང་པཱ་ལགས་ཚང་མ་འདུག་རེད་དོ། ཡོད་དེ་སྐྱ་རེད། ཡ། འདི་ཆུ་ཁོང་གི་ཆུ་ཚོད། འདི། ཡ་འདི། ཐེངས་མ་ཐུགས་རྗེ་གནང་། འོད་ཟེར། ད་ཁྱོད་རང་ཨ་རི་ལ་འབྱོར་ནས་འཚོ་བ་ག་འདྲ་འདུག་ད་ལྟ་ང་རང་ག་པར་འབྱོར་ཡོད་ང་རང་ཡང་ཧ་གོ་གི་མི་འདུག་བྱས་ན་ང་ཨ་ཁུ་ང་ད་ག་པར་འབྱོར་ཡོད་རེད། ཤེས་ཀྱི་མེད། ཆུ་བོ་བོ། ཁྱོད་རང་པཱ་ལགས་དང་ཨ་མ་ལགས་གཉིས་ཀྱི་བསམ་དོན་འགྲུབ་པ་རེད་ད། ད་ལྟ་ཁྱོད་རང་ཨ་རི་ལ་འབྱོར་ཡོད། སང་ཉིན་ནས་ཁྱོད་རང་ཡུལ་མིའི་ཕྲུ་གུ་ཚོ་མཉམ་དུ་སློབ་གྲྭ་ལ་འགྲོ་བ་རེད་ད། ཁྱོད་རང་ཡང་བསྐྱར་སློབ་གྲྭ་འགྲོ་བ་རེད། ཤེས་མེད། རྒྱ་གར་ནང་སློབ་གྲྭ་ཕྱིན་ཚར་ཡིན་ད། ཡི་གེ་སྦྱངས་ཚར་ཡིན་ད། བྱེད་དགོས་ཚང་མ་བྱས་ཚར་ཡིན་ད་ཨ་ཁུ་ལགས། རྒྱ་གར་ལ་སློབ་གྲྭ་ཕྱིན་པ་འགྲིག་གི་ཡོད་མ་རེད། དེ་ལ་ལུང་པ་རང་གི་སྐད་ཡིག་སྦྱང་དགོས་རེད་ད་འོད་ཟེར། ང་ཨིན་སྐད་ཤེས་ཀྱི་ཡོད་ད། ཝེ། ཨིན་སྐད་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡུལ་སྲོལ་གོམས་གཤིས་ཆ་ཚང་ཤེས་དགོས་རེད། ཧ་གོ་སོང་ངས། ལགས་སོ། ཉུང་མཐར་ལོ་5་ཙམ་འགོར་གྱི་རེད། ལོ་5་རྗེས་ཁྱོད་རང་ལས་ཀ་རག་སྲིད། ལགས་སོ། དེ་བར་ཨིན་ཇི་སྐད་ལ་དོ་སྣང་ཡག་པོ་བྱེད་དགོས་རེད། ཧ་གོ་སོང་ངས། ལགས་སོ། མ་གཞི་ནས་དེང་སང་སྤོ་ལགས་དང་རྨོ་ལགས་གཉིས་ག་རེ་གནང་གི་ཡོད་རེད། གང་ཞིག་སྤོ་ལགས་དང་རྨོ་ལགས་གཉིས་འགྲོ་མཁན་ཟེར་ནས་ཤེས་སོང་། ག་པར་ཕྱིན་པ་རེད། ཧ་གོ་མ་སོང་། ག་དུས་འཚོལ་རྒྱུ་མི་འདུག་ཧེ་ལོ། སུ་ཡིན་པས། རྒྱལ་སྲས་ཡིན་པས། ལོས་རེད་བུ། བདེ་པོ་བསྡད་མཁན་ཡང་ཨ་མ་ཁྱོད་རང་བདེ་པོ་ཡོད་དམ། ཨོ་ང་ཚོ་བདེ་པོ་བསྡད་མཁན་ཡིན། དེ་ནས་དེང་སང་སྤོ་ལགས་དང་རྨོ་ལགས་གཉིས་ནང་ལ་ཡོད། སྤོ་ལགས་དང་རྨོ་ལགས་གཉིས་ད་གནས་སྐབས་རིང་ཕྱི་ལོགས་འགྲོ། མགྱོགས་པོ་ལོག་ཡོང་མདོག་ཁ་པོ་རེད། ཨ་ལེ། དེ་ནས་པཱ་ལགས་ནང་ལ་ཡོད། པཱ་ལགས་ནང་ལ་ཡོད། ཁོ་བདེ་པོ་རེད་ཤག་ངའི་པཱ་ལགས་ལ་ཏོག་ཙམ་འབྲེལ་བ་བྱེད་དགོས། ཡ་ཡ་ཞ་ཡིན་ལ་ད། ཡ་ཡ། དཀོན་མཆོག་འདི་ང་སླེབས་པས། གནམ་གཤིས་གྲང་མོ་རེད། དཀོན་མཆོག་ལགས་ལགས། ཁ་སང་བུ་ཡོད་ཚེ་ཁ་པར་འབྱོར་ཡ་མི་འདུག་ད། ག་ཅི་ཡིན། ཨ་ཙི། ཁྱེད་སེམས་ཁྲལ་མ་བྱེད་དང་། ཁོང་ཚོ་ཨ་རི་ལ་བསྡད་པ། རྒྱ་གར་དང་ག་པར་བསྡད། ཁྱེད་སེམས་ཁྲལ་བྱེད་དགོས་མ་རེད། མ་གཞི་ནས་ཕར་ལ་འབྲེལ་བ་བྱེད་ཐབས་ཤེས་མི་འདུག་གས། འོ་དེ་ཅི་ཡང་ང་འདི་ལབ་བསམ་གི། ང་རང་ཚོ་གཉིས་ཀྱི་པཱ་ལགས་དང་ཨ་མ་ལགས་གཉིས་ད་ནང་ལ་ཁྲིད་ཡོང་ན་ཡག་གི་མ་རེད། ཇོ་མོ་ནང་ལ་ག་ལ་འོ། པཱ་ལགས་དང་ཨ་མ་ལགས་གཉིས་བསྡད་འདོད་པ་མེད་འགྲོ་ཟ་ཡ། ཟུར་ལ་ཁང་པ་ནི་སྐྱིད་ཤང་ཅིག་རག་ས་ཤག་ཨུ་ཚུགས་ལེན་གར་བྱུང་། མཚམས་མཚམས་ཁྱོད་རང་ཚོགས་པ་འགྲོ་ན་རྒྱུགས། ཨ་ལོང་ལ་བུ་ཡོད་ཚེ་ཁ་པར་འགྲོ་བཅུག་ལ། ཕར་འབྲེལ་བ་བྱེད་ས་བོར་མི་འདུག་ བུ་ལགས། ཨ་ཁུ་ཁ་པང་འདྲ་ཡོད། ཨ་ཁུ་ཁ་པང་འདྲ་གསར་པ་དེ་ང་ལ་མེད། རྙིང་པ་དེ་ཡོད། དེ་ནས་དེ་འགྲོ་ཡི་མི་འདུག་སྤོ་ལགས། ཟླ་བ་ང་ཚོ་ཆོས་ཚན་ཕྱིན་རྒྱལ་ཁ་ཆེན་པོ་བྱུང་། རེད་རེད། ཁྱེད་རང་གིས་ལབ་པ་བདེན་པ་རེད་མོ། པཱ་ལགས་དང་། པཱ་ལགས་དགོངས་དག་ཨ་མ་དགོངས་དག་ང་རང་ངོས་ནས་ཁང་པ་དེ་ཕྱིར་སྤོའི་བསམ་བློ་མེད། ཡིན་ནའི། ནང་གི་ཨ་མ་དབང་ཆེ་དྲགས་ནས་ང་རང་ངོས་ནས་མ་ཞུ་ཀ་མེད་བྱུང་སོང་། ཡིན་ནའི་དབང་ཤུགས་ཆེ། ད་པཱ་ལགས་དང་ནང་དུ་ལོག་རོགས་གནང་། ང་རང་ངོས་ནས་ཁྱེད་གཉིས་ལ་ཞབས་ཕྱི་གང་ཐུབ་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། སྐུ་མཁྱེན་པཱ་ལགས་རང་གིས་འདི་ལོག་རོགས་གནང་། ལོ་མང་པོའི་སྔོན་ལ་ངས་ཁྱོད་དང་ཁྱོད་བུ་ལ་ཐེངས་མང་པོ་ལབ་བྱས་ཀྱི་ཡག་པོ་བྱས་མ་སོང་། ཅི་དང་། ད་ལྟ་གཞི་ནས་བསམ་བློ་འཁོར་བ་དེ་ཡག་པོ་རེད། ཡ་ཡ། ད་ང་གཉིས་ནང་ལ་ལོག་ན། ཁྱོད་ཀྱི་སྐྱེ་དམན་ཁྱོད་ལ་སུན་པོ་བཟོ་གི་མ་རེད་པ། ཨ་ཙི་གོ་ཁོ་ལ་སུན་པོ་བཟོ་གི་མ་རེད། མ་གཞི་ནས་མོ་རང་ལ་ངས་ལབ་ཚར་ཡིན། ཁྱེད་རང་གིས་ཁང་པ་དེ་ལ་དབང་ཡོད་བཤད་ཡ་མང་དྲགས་སོང་། ད་ཁྱེད་རང་ག་རེ་ལབ་ནའི་ང་ཉན་གྱི་མེད་ལབ་ཚར་ཡིན་པ་ལ། ད་པཱ་ལགས་ནང་དུ་ལོག་རོགས་གནང་། ཡ་ཡ། ད་ཕྱིན་ན་འགྲོ་མོ། ཨ་མ་ལགས། ལྟོགས་ཤིག་ཨ་མ་ལགས། འགྲོ་ཨ་མ། ཨ་མ་ལགས། ད་འགྲོ་ཨ་མོ། འགྲོ། ཨ་མོ། པཱ་ལགས། ཁ་ཆེ་མོ་ཡིན། ཁ་ཆེ་མོ། ཧེ་ལོ། ཨ་མ། ཨ་ལེ། པཱ་ལགས། ད་པཱ་ལགས་ག་ཡོང་། ང་ནང་ལ་འབྱོར་ཡོད་པཱ་ལགས། ཨ་འདི་ལས་ཡ། ཕ་རང་དེ་ང་སྐར་མ་2་ནང་ལོག་ལོས། འདི་ལ་བུ་གཉིས་ཁོ། དེ་རིང་ནང་མི་ཚང་མ་འཛོམས་པ་དེ་ཧ་ལས་པའི་སྐྱིད་པོ་འདུག་གཉིད་ལམ་མ་རེད་པ་འདི། གོ་གོ། དེ་དངོས་གནས་རེད་ད། ཨ་ལེ། ང་ཚོ་ནང་མི་ཚང་མ་མཉམ་འཛོམས་བྱུང་བའི་སྐལ་བ་བཟང་པོ་རེད་ད། ཨ་ལེ། བྱས་ན་ཡག་པོ་བྱུང་། ཨོ། འོད་ཟེར་སླེབས་འདུག་ཨ། འོད་ཟེར་འོད་ཟེར། འོད་ཟེར། འོད་ཟེར། འོད་ཟེར་རེད་འདི། འོད་ཟེར་རེད། འོད་ཟེར། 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 ཨ་མ་བྱུང་འདུག་ཨ་མ། ཨ་ལ་ཁྱེད་རང་གཟུགས་པོ་རིང་པོ་ཐུག་ཡོད་པ་ལ། ཁྱེད་རང་མི་འདུག་ཁོ་རང་ཨ་ལས་འདི་ཆེ་ཆེ་ནི། འོད་ཟེར་ཆེན་པོ་ཞིག་འོད་ཟེར་ཆེན་པོ་ཞིག་ཆགས་འདུག་ད་ལ། ཆེན་པོ་ཞིག་ཆགས་ཤག་ད། ཁོ་ནི་ཕོ་གསར་རེད་ཤག་ད་ཕོ་གསར་ཕོ་རྐྱང་། ལོ་གང་ལྟར་ད་བད་སྐྱོར་གྱི་རོ། མོ་ཆུ་ཆུ་ཞིག་མེད་ནས། བཀྲ་ཤིས་བདེ་ལེགས་འོད་ཟེར། ཞེ་པོ་ཞེ་པོ་ཆགས་འདུག་ད། ཁྱོད་བུ་གཉིས་དེ་ག་བཀྲ་ཤིས་བདེ་ལེགས། ངའི་བུ་གཉིས་དེ་ད་ལྟ་ཤེས་རིག་ལས་ཁུངས་རྡ་རམ་ས་ལ་ཞིག་ཡོད། འོ་དེ་ལ་ལས་ཀ་བྱེད་ཀྱི་རེད། བུ་མོ་ནི་ཕྱི་རྒྱལ་ལ་ཡོད་རེད་ད། ཡིད་ཆེས་མ་ཟ། རེད། ད་འགྲོ་ན་ང་ཁྲུས་ཁང་ཞིག་འགྲོ་ན། བུ་འོན་ཕ་རྣམ་ཤེས་རེད། རྣམ་ཤེས་འདྲ་བོ་འདྲ་རེད་ཤག་སྤོ་ལགས་དང་རྨོ་ལགས་གཉིས་ཆེད་དུ་སྐུ་ཐང་ཁྱེར་སླེབས་ད། བྱས་ན་ཡག་པོ། སྤོ་ལགས། དགོངས་དག་ང་རང་ཕྱི་རྒྱལ་སླེབས་བྱས་འགྱོད་པ་སྐྱེ་གི་འདུག་གལ་སྲིད་ང་ཆུང་དུས་ནས་བོད་ཡིག་སྦྱངས་པ་ཡིན་ན། པ་རིན་ཆེན་གྱི་ཕྲུ་གུ་ནང་བཞིན་ང་ཤེས་རིག་ལས་ཁུངས་ཀྱི་ཅིག་ཡིན་གྱི་རེད། ཡང་ན་ང་སྲིད་སྐྱོང་ཡིན་སྲིད་པ་རེད། དགོངས་དག་གོ་གི་མ་ཤོག་དགོངས་དག་དེ་ཡག་པོ་རེད་བུ། ད་ལྟ་གཞི་ནས་བསམ་བློ་འཁོར་བ་དེ་ཡག་པོ་རེད་ད། ང་ཚོའི་བོད་པའི་སྐད་དང་རིག་གཞུང་གོམས་གཤིས་བཟང་པོ་ཚོ་ལ་མུ་མཐུད་ནས་དོ་སྣང་བྱེད་ཤོག་ཨོ་བ། ཡ་ཡ། ད་བྱས་ན། ལྟོས་ཤིག་ཞལ་ལག་ཞུ། ཨོ་དཀོན་མཆོག་ད་ཁྱོད་རང་གི་བུ་དེ་ཉི་མའི་བུ་འོད་ཟེར་འཚུབ་བསྡད་དེ་མར་འདུག་ད། བསམ་བློ་ལ་འགྱུར་བ་ཆེན་པོ་ཕྱིན་འདུག་ད། རེད། བྱས་ན་དཔེ་ཡག་པོ་བྱུང་། བྱས་ཙང་དེ་རིང་ཁོ་སྤོ་བོ་དང་རྨོ་མོ་ལ་སྐུ་ཐང་རྔན་པ་འཁྱེར་དོ། ང་རང་ཡང་དགའ་བོ་ཞེ་པོ་བྱུང་། བྱས་ཙང་དེ་རིང་བཀྲ་ཤིས་པའི་ཉིན་མོ་དེ་ལ་མཉམ་ཟ་མཉམ་འཐུང་དང་དགའ་དགའ་སྤྲོ་སྤྲོ་ངང་བསྡད་ན་མ་རེད་པས། རེད་རེད་རེད་རེད། རེད། ཨོ་མ་རེད་བུ། ཁྱོད་མ་གཏོགས་ཁྱོད་མ། བུ་ཡ་ད་ངོ་ཡ་ཁ་ཤོར་ད། ཟེར། ངོ་ཡ། ཟེར། ཏང་ཏང་། ཆ་པ་ཆུ་ས།